ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨིན་ཁྱེད་མི་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་གཟའ་ལྷག་པ་རེད་དོ། ཨ་ནི་གཟའ་ལྷག་པ་གུང་སེང་བྱས། ད་ད་ལྟ་བར་དུ་ནང་ན་ཆུ་ཚོད་11་བར་དུ་ནང་ལ་ད་ཉལ་སར་འཛུལ་བསྡད་དེ་འདུག་ཞོགས་ཀས་གཉིད་ད་མགྱོགས་པོ་སད། ཆུ་ཚོད་8་པ་སོགས་གཉིད་སད་སོང་ར། ཨ་ནི་ལྷོད་ལྷོད་འགྲོ་གི་བསྡད་ཕྱིན་ར། ཨ་ནི་ད་དེའི་རྗེས་ལ་ཨ་ནི་ཏིས་ཅིག་མོ་བི་འགྲོ་ངོ་ཕྱིན་བསྡད་པ། ཨ་ནི་དཀྱིལ་མ་དེ་ལ་ད་ནི་ཨ་ཅག་དབྱངས་སྒྲོན་ཁོང་ཚོ་ཨ་ནི་ཕོན་སླེབས་སོང་ཞོགས་ཀས། ཨ་ནི་སང་ཉིན་གཟའ་ཕུར་བུ་ལ་ཨ་ནི་ཨོ་པ་ནིང་ཡིན་ལབ་སོང་ར། ཨ་ནི་ཨོ་པ་ནིང་ལ་ཤོག་ལབ་སོང་ད། ཨ་ནི་ཡ་ཡ་ལབ་ཡིན་པ། ཨ་ནི་ཐེང་ཀིའུ། ཨ་ནི་ཨིན་ཝའིཊ་བྱས་ལ་ར། ཨ་ནི་དེ་བཞིན་ད་སང་ཉིན་ཕར་དེ་འགྲོ་ཡ་བྱས། ཨོ་པ་ནིང་ལ་འགྲོ་ཡ་བྱས་ར། ཨ་ནི་ད་དེ་རིང་གཟའ་ལྷག་པ་ར། ད་ཟ་ཁང་གུང་སེང་རེད། ད་ང་ཚོ་འདི་ལ་ཁྱི་གསུམ་འདྲ་བོ་ཅིག་སྤུ་གུ་བཏང་ཤག་ར། ད་འདི་དངོས་གནས་དོ། ད་སྙིང་རྗེ་དེ་ཚོ་ལ་ཨ་མ་དང་དེ་ཚོ་ལ་ཁ་ལག་འདྲ་བོ་ཅིག་སྤྲད། འདི་མ་བྱིན་ན་ར་སྙིང་རྗེ་སྤུ་གུ་ལ་འོ་མ་སྤྲད་འདི་བྱེད་འོ་ར། ད་སྙིང་རྗེ་ཁོ་ཚོ་ལ་དཀའ་ངལ་ཡོད་ར། ཅིག་གྲོད་ཁོག་ལྟོགས་འདི་བྱེད་ཀྱི་ར། ད་འདི་ཕྱི་ལོགས་འགྲོ་ས་ནི་ཡོད་མ་ར་ཁོ་ཚོ། འོ་འདི་ད་དེ་ན་ང་ཟ་ཁང་ལ་ཁ་ལག་འདྲ་བོ་ཅིག་སྤྲད་ག་སླེབས་ཡིན་པ། ཨ་ནི་ཅིག་མདང་དགོང་དགོང་དག་ནས་རའིས་ཀུ་ཀར་ནང་ལ་ཅི་ཀེན་སུབ་བླུགས། ཨ་ནི་ཅི་ཀེན་པགས་པ་འདྲ་བོ་བླུགས་བྱས་ནས་འདུག་ཨ་ནི་འབྲས་དེ་བཙོས་ནས་བཞག་ཡིན་ར། ཁ་ཅིག་ན་དེ་རིང་ཞོགས་ཀས་ཁ་ཐུག་བཙོས་ཁ་ཐུག་སྤྲད་ན་ཚ་བོ་ཚ་བོ་ར། ཁོ་ཚོ་ཟ་ཐུབ་མ་ར། འོ་འདི་གི་མདང་དགོང་ནས་བཙོས་ནས་བཞག་ཨ་ནི་ད་ནང་སླེབས་གང་ཚ་མིག་སི་བྱས་ར། ཨ་ནི་ཁྱི་ཚོ་སྤྲད་ཡིན་ར། ད་ད་ནང་དེ་ཟ་དེ་ཤི་ད། དེ་འདྲ་འདྲ་བོ་འདྲ་དེ་བྱས་ར། ཨ་ནི་ཁོ་རང་ཚོར་སྤྲད་ཡིན་ར། ད་དེ་ད་ལྟ་དེ་ལ་ལྷག་ཡ་ད་ལྷག་དེ་ཡོད་དོ། དེ་དེ་ལ་ལྷག་དེ་ཡོད་དེ་འདྲ། ངེད་ཀྱི་ཁྱི་ཚོ་འདྲ་འདྲ་བོ་བཟོས་ཡིན་པ། ད་དེ་ན་དེ་དེ་ནི་འདི་ག་ལ་ཡང་འཇུ་དེ་ན་ངས་ཞོགས་ཀས་སྒོ་ང་གཉིས་བླུགས་ཡིན་པ་དེ་ན་ལ། ཨ་ནི་ད་དེ་ཨ་མ་ཟ་ཟ་ཟ་ཨ་མ་ཡ། ཁོ་ཚོ་འདུག་བ་དེ་ལ་ཅི་ཀེན་སུབ་གཏོང་གི་མི་འདུག་ཡ། ཁོ་ཚོ་གི་དོ་འདྲའི་རྡོག་རྡོག་འདྲ་བོ་སྤྲད་ན་མ་འདུག་ར། སུབ་དེ་ནི་ཅི་ཡང་གཏོང་གི་མི་འདུག་འོང་དེ་ཡ་ཡི་ཚོ་ཁོ་ཚོ་དོ། ཨ་ནི་ད་ཁོ་ཚོ་ཁྱི་སྤུ་གུ་དོ་གཅིག་དེ། དེ་ལ་དཀར་པོ་ཅིག་དོ། དེ་ལ་གཅིག་ཡོད་རེད། གཅིག་ད་ག་རང་ཕ་ཇོ་དེ་ལ་གཅིག་ཡོད་རེད་དོ། ཨ་ནི་གཅིག་གི་གང་སེར་པོ་ཅིག་དོ་དེ་ཡོད་རེད་དོ། ངས་རྣམ་པ་ཚོ་བསྟན་ཆོག་ར། ཁ་ཚིག་ཁོ་ཚོ་ཁྱི་སྤུ་གུ་སྐྱེ་དུས་ཙམ་པ་ད་དེ་དུས་སྐབས་ཆར་པ་གི་རྒྱག་དུས་ཚོད་འདྲ་བོ་ཆགས་འདུག་ཤག་ད། དེ་བྱས་ནས་ཁྱི་གང་ཟག་སྙིང་རྗེ་ད་ཅིག་སྤུ་གུ་སྐྱེ་ན་སྐྱེ་ཚར་ད་ག་ཅིག་འུར་ད་བྱས་མི་འདུག་སྙིང་རྗེ་ད། འདི་གི་ད་ཅིག་ཁོ་ཚོ་གང་ལབ་འདུག་ད་འདི་མ་ཆགས་ཆེད་དུ་རློན་པ་མ་ཆགས་ཆུ་མ་ཕོག་ཆེད་དུ་ད་ཅིག་ཁང་པ་འདྲ་བོ་ཆུང་ཆུང་ཅིག་བཟོས་ཡིན་པ་ཡ། འདི་སྔོན་ལ་ད་ཁྱི་ཨ་མ་གཅིག་ད་འདི་བཟོས་ཤག་ད་ཉེ་ས། འདི་སྔོན་ལ་འདི་ལ་བཟོས་འདུག་ད་ར། ད་འདི་ལ་ཆར་པ་རྒྱག་ར་ད་འདི། གང་ཚ་ཟླ་བ་ཆ་འདི་འདི་ག་ང་ཚོ་སྐྲ་ཤོར་འདྲ་བོ་ཅིག་བཀབ་ཡིན་ད་ར། གང་ནང་ལོགས་དེ་ནས་ཆུ་སླེབས་ཤག་ར། ངས་ཉེ་ས་ཕར་སྤོས་ཡིན་པ་ཁོང་ཚོ། ཉེ་ས་དེ་ནས་ཕར་སྤོས་ཡིན་ར། དེ་ནས་ཁྱི་ཨ་མ་དམར་པོ་ཅིག་འདུག་འོང་འདི་ག་སྤུ་གུ་ད་འདི་ན་ཡོད་རེད་དེ། ཁོག་ད་ཡི་ཨ་མ་རྙིང་པ་ར། ཚང་ཡས་རྙིང་པ་བཟོས་ཤག་འདི་ནང་ལོགས་ལ་ཡོད་རེད། གཅིག་ད་ཨ་ནི་ཁོ་ག་ཅིག་དེ་ཁོ་ག་ཅིག་ཚང་དེ་ལ་ཡ་ཤོག་ཁྱེད་རང་ཤོག་ཁྱེད་རང་སྤུ་གུ་འགྲམ་ཤོག་ཡ། ཨ་མ། ཨ་མ་དེ་ཤོག་ཁྱེད་རང་སྤུ་གུ་འགྲམ་ཤོག་དེ་ཨ་མ་གཅིག་དེར་སྙིང་རྗེ་ད་ག་འདྲ་སྐམ་པོ་དེ། དེ་ཤོག་དེ་ཤོག་དེ་ཁྱོད་སྤུ་གུ་མ་རེད་ཝེ། དེ་ཤོག་ཡ། ཨ་མ། ཝེ། ཚུར་ཤོག་ཡ། ད་ཀས་ཁོ་ནང་ཆོག་ཚུར་ཡ། ཚུར་ཤོག་དེ་ན་ཨ་མ་ལེགས་ར་སུ་སྤུ་རེད་ཁོ། ཝེ། ཡ། དེ་ཤོག་དེ་ཤོག་དེ་ཤོག་ཝེ། ལྐུགས་པ་འདྲ་ཡ། ཨ་མ་དེ་ཤོག་དེ་ཤོག་ཡ། ཨ་མ་མ་ཤོག་ཡ། མ་ཤོག་མ་ཤོག་ཨ་མ་ཡ། ཨ་མ་མ་ཤོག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 ་ཁྱེད་རང་སྤུ་གུ་ཚོ་འཛུལ་སེ། ཁོ་སྤུ་གུ་ནི་འདི་ལ་ཡོད་རེད་དེ། ཁོ་སྤུ་གུ་འདི་ལ་ཡོད་རེད་དེ། དེ། འདི་ལ་ཨ་འདྲ་འདྲ་བོ་ཅིག་བཟོས་ཡིན་པ། ཁ་ཚིག་ཁོ་ཚང་དེ་དང་པོ་ནང་ལོགས་ལ་བཟོས་ཡོད་རེད་ད། ནང་ལོགས་འདི་ག་ཅིག་ཉི་མ་མ་ཕོག་ཅིག་གང་ཚ་གཡོ་ཡིན་ད་ར། དེ་ཡང་ཁོ་འདི་ལ་ཚུར་སྤོས་ཤག་རྗེས་ལ་དེ་ཏིར་པལ་ཚུར་འཐེན་ཡིན་པ་དེ། ཚུར་འཐེན་ཨ་འདྲ་འདྲ་བོ་ཅིག་བཟོས་ནས་བཞག་བཞག་ཡོད་ད་དེ། ངའི་ཁོ་སྤུ་གུ་ད་དེ་ད་དེ་ན་ཕོ་བཞི་རེ་གཅིག་འདུག་ད། ཀན་རི་རོ་རེ་ཤི་སྙིང་རྗེ་ད་ནུ་མིག་གདངས་མི་འདུག་ཡ། ད་ནུ་མིག་གདངས་ཡང་མ་རེད་ད་སྙིང་རྗེ་དེ། གསུམ། བཞི་ལྔ། དྲུག་བདུན། ད་ནུ་ཁྱི་གཉིས་གོ་འགྲོ་རེད་ད་ཀེ་ཁྱི་གཉིས་ལག་ཤི་ཀེ་ཇོ་རུམ། ཁྱི་གཉིས་གོ་འགྲོ་རེད་ཀེ་ཁྱི་གཉིས་ལག་ཤི། སྤོས་མ་རག་དེ་གི་ཉེ་ས། ཤ། ནི་གཅིག་དེ་ལ་ཡོད་རེད་ད། དེ་ནང་ལོགས་ལ་ཡོད་རེད། ཁོ་ཅིག་ད་ཁོ་ག་ཅིག་ཚང་སྤེལ་དགོས་འདུག་ད་ཡང་དོ། གླེན་པ་ཆགས་ཡ་འདྲ་བོ་དང་ཨ་འདྲ་ཅང་སུ་ཁོ་རང་མི་འདུག་ག་ཚོད་ང་ཚོ་འདི་གར་དྲག་ཤོས་ཡོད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 ་རེད་ད། དྲག་ཤོས་མ་ཡོང་སྔོན་ནས་དོ། དེ་ནང་ལོགས་ལ་ཡོད་བུ་བུ་ལ་བཟོས་བྱ་ཞིག་དོ། ཆུ་ཕོ་ཡ་ད་ཅང་སུ་ཁོ་རང་མི་འདུག་དེ་ལ་དོ། དེ་ད་དེ་ཁོ་བན་དེ་ག་ལ་དྲག་ཤོས་ག་ལ་ཆུ་དེ་ས་ཞིག་ད་དེ་མ་ཤོ་དེ་འདྲ། ཨ་མ་ཡ་ཤོ་ཨ་མ་ཤོ། ཨ་མ་ཡ། འདི་ཤོག་འདི་ཤོག་ཡ་ད་དེ་ང་ཚོ་ཀོ་ལི་གལ་གྱི་བིའུ་པོའིན་ཊི་ཅིག་ཡོད་ན་མེད་ན་འདི་ལ་རེད་ད་དོ། ད་དེ། ད་དེ་དེ་ཕ་གི་ཨི་ཆེ་ར་ཨི་ནི་ཚུར་ལེན། ད་ང་ད་འདི། ང་ཚོ་ཀོ་ལི་གལ་མི་སྐད་གྲགས་ཆེ་ཤོས་དེ་རེད་ད་ཁོ་རང་། དེ། ད་ལྷག་པ་དེ་རིང་འདི་ཅིག་ད་དེ་ཨ་ལུ་དེ་ཚོ་སྟོན་དེ་ད་མདང་དགོང་ནས། ཨིན་མདང་དགོང་ཁོ་ལ་ཕོན་བཏང་ཡིན་པ་ང་ཨ་ལུ་ཆུང་ཆུང་ཞིག་ཡིན་དུས་ན་ཏིག་ཞག་རོགས་བྱས་ལེ། དེ། འདི། འདི་རེད་ད་འདི་ཨ་ལུ། ཝའོ། འདི་གང་ཚ་ག་རེ་ཞིང་ཁ་གཅིག་ག་ཅིག་རེད། ཨེ་ཀ་ག་ཚོད་རེད། ཨོ་ཀེ་དཀོན་མཆོག་གསུམ། ཨ་ལུ་ཡ་ཡི་དྲན་ཞིག་ད་འདི་ཨ་ལུ་ཕི་རེཤ་ཕི་རེཤ་ར་དུ་སོ། ག་འདི་ཟེར་ཨོ་ཧ་བ། ག་འདི་ཟེར་ད། ཨ་ལུ་བསྟན་ཟེར། ཨོ་འདི་ལག་འདི་ལ་ད། ཞིང་ཁ་ཞིང་ལས་ཀ་ཅིག་ཚོགས་ག་འདི་ཟེར། ཞིང་ཁ་ཚོགས་དཔེ་བཅུག་ཆུང་དུས་ཕྱིན་ལས་ཀྱི་རོགས་དཔེ་བཅུག་འདི། ད་མུ་མཐུད་བྱས་ར་ད། ཡིན་གྱི། དེ། ཨ་ལུ་ག་འདྲི་བོན་ལིག་དེ། ཁོ་ཅོ་ཞིང་ཁ་ད་ལམ་ཁ་ཟུར་སྐོར་ཡོད་ཡག་པོ་འདུག་ཨ། ཡ་མ་གར་སྐྱེ་ན་ར་སྐྱེ་ལས་སླ་བོ་བྱེད་ར། ཝའི་ད་ནི་ད་ཨ་ལུ་མང་པོ་ལྷག་འདུག་ད་དེ། དེ། ཨ་ལུ་ཨ་མ་སྐྱེ་ཨ་ལུ་ཀ་ལར་སྐོར་ད་ད་སྐྱེ་ཡ་ཡི་ཤུན་པ་གོ་ད་སྐྱེ་དེ། ཨ་ལུ་ཡིན་ངོ་ལྷག་ཏུ་ཅི་ད་ན་འདི་དོ། དེ་ཨ་མ་ང་འདི་སློང་བ་ལེན་པ་དེ་ཨ་ལུ་ཨ་འདྲི་འགྲོ་དོ། ཨ་འདྲི་འགྲོ་སློང་བ་ལེན་འདི་ཤིང་ཏོག་པོ་དེ་ཨ། ཨོ་འདི་ཐག་པ་སྙིང་རྗེ། ང་དེ་རིང་ཞོགས་ཀས་སླེབས་ཡོད་ད་ངས་ཆུ་མཐོང་ཡ་མི་འདུག་ར་ད། ཨའོ་དེ། ད་འདི་ག་ཅིག་ལ་ད་འདི་ར་ཤ་མཉམ་གཅིག་ཟོས་ད་ཨ་མ་པགས་པ་མ་ཤི་ནས་གཅིག་ཟོས་ད་ཚ་བོ་དཔེ་འགྲོ་གི་རེད་ད་དེ། དེ་ད་འདི་ལ། ཨ་ལས་ཨ་ལུ་ཀོ་ཡར་ག་ར་འདི། འདི་ཀོ་གི་སུ་རེད། ཐོང་གོ་ཅན་ར། གླང་གོ་གོ་དེ། བོད་ཀྱི་དེ་གླང་གོ་རྒྱ་དོ་དེ་གླང་གོ་ཤ་དོ་གླང་གོ་གི་དེ་ཅིག་དོ། ཨོ་ཀེ་ཀུན་སྤྱོད་སུ། ཨ་འདི་ཅི་ན་ཨ་ལུ་བོ་རེ་ག་ཚོད་ཟིན་གོ་ཐོག་པ། ཨ་ལས། མ་རེད། གཅིག་རོབ་རྩིས་རོ་བྱོས་ར་ད་གཅིག་ཨེ་ཀ་གཅིག་བཏབ་ན་ར་ད་ག་སི་ཏྲོ་གཅིག་ནམ་རྒྱུན་རོ་སྐྱེ་གོ་ལན་གཅིག་ཡོད་རེད་གཅིག་ད་དང་པོ་དེ་གཅིག་པུ་དེ་ལ། བོག་རེ་དེ་གཉིས་དེ་ལ་96། ཨ་མ་ཀེ། 95། ཨ་མ་ཀེ་འདི་གཅིག་ལ་འདི་ཨེ་ཀ་གཅིག་ལ། ཨ་ལས་དཀོན་མཆོག་གསུམ་གྱིས་ཡག་པོ་སྐྱེ་གི་འདུག་ཨ་ནི། དེའི་ཕྱིར། ཉི་མ་གཉིས་བཏང་ཚར་ཡ། ཨ་ལས། ཉི་མ་གསུམ་པ། ཨ་ལས་ལས། ཝའོ་དེ་ད་ནི་ཆུང་ཆུང་ཅིག་དེ་ཡའི་ཞིམ་པོ་བོར་གི་དེ་སུ་དོ་མེད་ན་སྐྲ་ནི་གཅིག་ཚར་ན་དེ་དོ། ཨ་ནི་ད་ནི་ད་ནི་དེ་དོ་ཕ་གི་དོ་དེ་ཁང་པ་དེ་འདི་དོ་ད་འདི་གི་ངར་ཕུག་བ་ཕྱུགས་དོ་བ་ཕྱུགས་རྒྱབ་ལོགས་དེ་ལ་ད་ད་ཀོ་ལེ་གལ་ལ་ད་ཅིག་ཕྱི་ལོགས་ནི་ད་ས་བ་ལེན་གི་དོ་དེ་ཚོ་གི་ས་ཆ་དེ་ལ་བྲིས་དོ་ད་དེ་ཕལ་ཆེར་སྤྱི་ཟླ་10པ་ཏ་རིག་8རེ་གཅིག་ལ་སྤྲད་ཨ། ཧོལ་གྱི་ཚོད་སྦྱོར་ལ་རེ་ཞིག་དོ་ཁ་སང་ང་ལྟ་ག་འགྲོ། ས་ཆ་དཔེ་ཡག་པོ་དོ་གི་དཀོན་མཆོག་གསུམ་ཨ། ས་ཆ་ཡོད་ཡག་པོ་སྤྲད་ཤི་ར་ཀོ་ལེ་གལ་ལ་དངོས་གནས་ཁོ་རང་། ཨ་ལ་བུ་ཤི་འདི་གང་ས་ཆོས་ཀྱི་རེད། ཨ་མ་མོ་ཞུ་དོ་འདི་ད་གས་དཀོན་མཆོག་འདི་ཨ་ལ་འདི་ལན་གང་ས་ཆུང་ཚོགས་ཀྱི་རེད། ཨ་མ་ཀས་དཀོན་མཆོག་གསུམ་གས་ཆོ་རུང་། ཨེ་ཝེ་ལེ་བལ་རེད་དོ་ད་འདི་འདི་དཀྱིལ་མ་ལ་ཁང་པ་ཞིག་རྒྱབ་ནས་བསྡད་ན། ཏན་ཏན་ལི་གི་ཕུ་ཡོ་རྒྱག་དོ། ཁང་པ་རྒྱག་སུའི་པོ་ལ་རྒྱག་ཕི་ལེ་བསྡད་དེ། འོན་ཏེ་ང་འདི་སྐད་འདི་ལའོ་བསམ་སོང་ད། དེ་འདྲ་འདི་ལ་ཀོ་ལེ་གལ་ལ་ད་ས་ཆ་སྤྲད་འཇོག་ཅིག་དོ། བོད་གཞུང་གི་ད་གཞིས་ཆགས་ཀྱི་ཡ་བོད་གཞུང་ལ་ད་ཡ་འདི་བྱས་ཨ་ནི་བོད་གཞུང་གི་ད་ནི་ས་ཆ་སྤྲད་དོ། ས་ཆ་དངོས་གནས་ཁོ་ར་དོ་ས་ཆ་ཡས་ཡག་པོ་ཅིག་སྤྲད་ཤི་ར། ད་ཀོ་ལེ་གལ་ནང་ལ་ད་ས་ཆ་ཅིག་ག་ལ་བོར་ད། ཡ་མ་འགྲོ་བདེ་བོ་བྱས་ག་རེ་ཡིན་ན་ད་བིའུ་རེད་ག་རེ་ཡིན་ན་ད་ཚང་མ་འགྲོ་བདེ་བོ་བྱས་ར། ས་ཆ་ཨེ་འདྲ་ཡག་པོ་ཅིག་སྤྲད་ཤི་ར། ད་ང་ལྟ་ག་འགྲོ་ཡིན་པ་ཆུ་སི་ང་ལྟ་ག་འགྲོ་ཡིན། ད་ག་ཕ་གི་ལ་ད་ང་ཚོ་རོགས་པ་ཅིག་ལ་ཅིག་ས་ཆ་འདི་ལ་རག་ཡ་ཡོད་ལ་སོ། འོ་འདི་ས་ཆ་ཡོད་ཡག་པོ་སྤྲད་ཤག་འདོ། ཨ་ནི་ད་དེ་དངོས་གནས་ད་ཞིང་ལས་ཞིང་པ་ལས་ཀ་ལས་དེ་ལས་སླ་བོ་ཡོད་མ་རེད། ད་དཀོན་མཆོག་གསུམ། ཉི་མ་ཤར་ན་ཉི་མ་ཤར་བའི་དཀའ་ངལ། ཆར་པ་བཏང་ན་ཆར་པ་བཏང་བའི་དཀའ་ངལ། ཆར་པ་མ་བཏང་ན་མ་བཏང་བའི་དཀའ་ངལ། ད་དེ་ཨ་ལུ་ད་གཅིག་གཅིག་འགྲོ་བདེ་བོ་ར། དཀོན་མཆོག་གསུམ་ག་ཚད་དཀའ་ལས་ར། ཚང་མ་ཕྱིར་ར། ཨ་ལུ་དེ་ཨ་ལུ་སྐྱེ་ལྡན་ཕྱིར་དེ་ཚང་སྐྱེ་གོ། ཨ་ལུ་སྐྱེ་ལྡན་སྡོང་པོ་གཅིག་ལ། ཨ་མ། འདི་པུ་ར་ཨ་ལུ། ཨ་ལེ་ལེ། འདི་ཚང་མ་སྡོང་པོ་གཅིག་ག་ཅིག་རེད། ཨ་མ་ཁྱེད་ཨ་ལུ་ཡ་ཡི་ཁ་གཙང་མ་འདུག་དཀོན་མཆོག་གསུམ། ཆུང་བ་འདུག་ད་ཁོ་རང་སྣ་ཁ་འདྲ་མ་འདྲ་སྐྱེ་ཆེ་ཆུང་འདྲ་མ་འདྲ་སྐྱེ། ཨ་ལུ་ག་འདྲ་ཡོད་དེ་མངར་མོ་འགྲོ་མངར་མོ་དེ་མ་རག་དེ། མངར་མོ་དེ་མ་རེད། ཨ་ལུ་ངོམ་དོ་ད་ལོ་འདི་ཨ་ལུ་འདི་ངོམ་དོ་ཡག་འགྲོ། ད་ཨ་ལུ་ག་འདྲ་འདུག་ད། ཨ་ལུ་ཞིམ་པོ་འདུག་གི། ཡག་པོ་འདུག་ཡ་ཨ་ལུ། འདི་རེད་ཨ་ལུ་ཡག་པོ་འདུག་ཡ། འདི་ཁོང་ཚོ་འདི་ལྐོག་ད་དེ་སྙིང་རྗེ་ད་གཅིག་གཅིག་ལྐོག་ད། དཀའ་ལས་ཞུ་ད་དེ། ཁོང་ཚོ་ག་ཚོད་བོ་རེ་བོ་རེ་ལ་པེ་ཤ་རེད་ག་ལ། མ་ར་ཉིན་ལ་ར། ཨ་ལེ་ལེ་བོ་རེ་བོ་རེ་རྩིས་མ་ར་ད་སྒོག་པ་ཡིན་ནམ་བོ་རེ་གཅིག་ལ་ག་ཚོད་རེད་སྒོར་མོ་200་རེ་གཅིག་རེད་དོ། ང་ཚོ་ལ་ལས་ཀ་བྱེད་ག་ལས་ངས་རྒྱ་གར་སྐྱེ་དམན་ཅིག་ཁོ་མོ་ལ་སོ་ཡ། དེ་ད་ལོ་དུས་ལྐོག་དོ་ཁོང་ཚོ་དེ། ཁོ་དུས་དྲེ་ཨན་དེ་གཅིག་དོ། ཡ་ད་དེ་ང་ཨ་ལུ་དུས་སེམས་པ་དེ། ཨ་ལུ་དེ་གཅིག་ཁྱེར་ཡ་དེ། དེ་ནང་ལ་ཨ་ལུ་ཆུང་ཆུང་དེ་འདྲ་དེ་རེད། ཏེ་ཀོ་དེ་མི་དོ་འོང་དེ། ད་དེ་ར་ཤ་ཉིན་གཅིག་བཟོས་ར་ནི་ཚོགས་པའི་འགྲོ་ད། ད་སྙིང་རྗེ་ད་དེ་པེ་ཤ་དང་ག་ཚོད་དཀའ་ལས་རྒྱག་གོ་ད་དེ་ཚོ། ད་ཉི་མ་ཉིན་མཚན་ཨེ་འདྲ་འོ་ད་ཉི་མ་གཅིག་ལ་སྒོར་མོ་ག་ཚོད་400་རེ་གཅིག་མ་གཏོགས་རག་གོ་མ་རེད་ད་སྙིང་རྗེ། ད་དེ་ན་གནམ་གཤིས་ད་ཏིས་ཡག་པོ་འདུག་མ་ད་གཞན་པ་སྙིང་རྗེ་གནམ་གཤིས་ཏིས་ཁ་ལ་འོར་ད་ཉི་མ་འགྲོ་ཤ་དེ་འདྲ་ཅིག་ན་ད་མྱང་རེ་གས་སྙིང་རྗེ། ཨའི། དེ་ད་ག་ནི་འོ་འདི་དེ། ཨོ་ཁེ། བིའུ་ད་བིའུ་མྱོང་བ་རེད་ད་དེ་ལ། ད་དེ་ལ་ཁང་པ་ཅན་དེ་ན་ད་ཡ་ཡི་ཚོགས་འགྲོ། སན་རའིས། སན་སེཊ་བྱས། དེ་སན་རའིས་ཕི་ནི་ཤ་རི་ར། པོ་ར་མཐོང་གི་རེད་དེ་ནས། དེ་ནས་དེ་ཡ་དུས་ཕྱིན་ནས་ར་བསྟན་པའི་སྐུ་དེ་གི་ག་འདྲི། འཇིགས་ཉམས་དང་ལྡན་པ་ག་འདྲི་འདུག་སྟེ། བསྟན་པའི་སྐུ། ད་བསྟན་པའི་སྐུ་དེ་གཅིག་བཞེངས་ཚར་ན་ར་ཉང་ད་ཀོ་ལེ་ག་ཨ་ནི་མྱོང་བར་ད་ཡང་། ཝའོ་ད་དེ་དེ་ནི་ཕ་བིའུ་ཞིག་ད་ད་ར་བིའུ་ག་འདྲ་སྙིང་རྗེ་མོ་ད། ང་ཚོ་ད་བིའུ་གཅིག་ཡོད་ན་མེད་ན་གཅིག་ད་དེ་རེད་ད་ད་གཞིས་ཆགས་ག་ཞིག་ད། རི་བྱས་ཨ་ནི་ད་དེ་ནི་ཏུ་སྟ་བི་ན་ད་དེ། བིའུ་ག་འདྲ་ཡག་པོ་འདི་རི་ཅིག་ད་ད་རི་བ་ད་མིན་པ་ད་རི་ད་བ་ཐུ་ཡ་ད་དེ། ག་འདྲ་ཅིག་པོ་སི་པིང་བེ་ད་སོ་ནམ་ཤི་ད་སི་ད། དེ་ད་དེ་ཨི་བི་ལེ་ཇི་རེད་ད་ད་འདྲ། ང་ཕ་སུམ་མདོར་ཅིག་འགྲོ་དགོས་ཡོད་ད། ད་དེ་དེ་རེད་ད། ད་ད་ལོ་2026་གི་ཇི་སིམ་རྩེ་ས་ད་ཇི་སིམ་ག་ཅིག་ཐང་། ཀོ་ལེ་ག་ལ་ད་ཐང་དེ་རེད་ད་དེ། དེ་ནས་རེད་ད་དེ་ག་ལ་ད་སིང་ལ་ཡ་རེད་ཨ། འདི་ག་ཅིག་ད་དེ་ཁོ་ཡུག་ད་དེ་ཆོ་གང་ཚ་ད་པེག་ཆགས་འགྲོ་རེད་ད། རྗེས་ལ་ད་ཇི་སིམ་ག་སུ་ད། འདིར་མ་ཐུགས་སུ་འགྲོ་ར་ད་འདིར་མ་ང་ཚོ་སུམ་མདོ་བ་གི་ལམ་ཁ་རེད་ལོ། དེ་ནི་ད་འདི་དེ་ལ་གཞིས་ཆགས་ཤིག་ད་དུད་དྲེག་དུད་དྲེག་དེ་ལ་དུད་དྲེག་བྱས་འདི་ལ་གད་སྙིགས་གཡུག་ས་བྱས་གཞིས་ཆགས་ཤིག། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།